རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ལེ་ཚན་གཙོ་སྐྱོང་བ་དགའ་གདོང་དབང་གྲགས་ཡིན། ལེ་ཚན་སྔོན་མའི་ནང་ལ་ཡང་ང་རང་ཚོ་རྒན་ནག་སངས་རྒྱས་བསྟན་དར་ལགས་ཀྱིས་ཨ་ནི་བོད་ཀྱི་བརྡ་སྤྲོད་པའི་རིག་པའི་གཞུང་ལུགས་ལས་སུམ་ཅུ་པའི་གི་གལ་གནད་ཁག་ཅིག་སྐོར་ལ་ཡང་འདུག་བྱས་ནས་ངོ་སྤྲོད་གནང་བ་རེད། དེ་རིང་གི་ང་ཚོའི་ལེ་ཚན་དེའི་ནང་ལོགས་ལ་ཡང་ཨ་ནི་རྒན་ལགས་ཀྱིས་ང་རང་ཚོ་ལ་ཡང་བརྡ་སྤྲོད་པའི་རིག་པའི་གཞུང་ལུགས་ལས་རྟགས་འཇུག་གི་གལ་གནད་ཁག་ཅིག་སྐོར་ལ་ཡང་འདུག་བྱས་ནས་ངོ་སྤྲོད་གནང་གི་རེད། རྒན་ལགས་ཐོག་མར་དེ་ད་ཅིག་ལེ་ཚན་སྔོན་མའི་ནང་ལ་ཡང་རྒན་ལགས་ཀྱིས་ང་རང་ཚོ་ལ་ཡང་ཅིག་ད་བོད་ཀྱི་བརྡ་སྤྲོད་པའི་རིག་པའི་གཞུང་ལུགས་ལས་སུམ་ཅུ་པ་ཅིག་སློབ་གཉེར་གནང་བའི་སྐབས་ལ་ཡང་ཅིག་གལ་གནད་ཁག་ཅིག་ངེས་པར་དུ་ཤེས་དགོས་པ་དང་གལ་གནད་ཁག་ཅིག་སྐོར་ལ་འདུག་བྱས་ནས་ང་ཚོ་ལ་ངོ་སྤྲོད་གནང་བ་རེད། ད་རེས་ཀྱི་ལེ་ཚན་འདིའི་ནང་ལོགས་ལ་ཡང་ཅིག་ད་རྟགས་འཇུག་པའི་སྐོར་ལ་ཡང་ངོ་སྤྲོད་གནང་རོགས་ཞེས་ཞུ་ཡིན། ཐོག་མར་དེ་ངས་རྒན་ལགས་ལ་འདི་བཀའ་འདྲི་ཞུ་ཡིན། ད་ཅིག་བརྡ་སྤྲོད་པའི་རིག་པའི་གཞུང་ལུགས་ལས་རྟགས་འཇུག་ཟེར་ཡ་ཅིག་ལས་དང་པོ་བ་ཅིག་ལ་ཡ་ཅིག་རྒན་ལགས་ངོ་སྤྲོད་གནང་བ་ཡིན་ན་གོ་བདེ་པོ་བྱས་ནས་ངོ་སྤྲོད་གནང་བ་འདི་ག་འདྲས་ཅིག་ལ་ཡ་རྟགས་འཇུག་ཟེར་དགོས་རེད། རྒན་ལགས་གོ་དོན་དེ། ལགས་སོ། སྤྱིར་བཏང་ང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་ཨ་ནི་མིང་ལ་དེབ་མང་པོའི་ནང་ལ་སུམ་རྟགས་ལབ་ཀྱི་ཡོད་རེད་བ། དེ་ལབ་དགོས་རྒྱུ་མཚན་འདྲ་བོ་དེ། བརྡ་སྤྲོད་ཀྱི་རྩ་བ་དེ་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ཟེར་བའི་བསྟན་བཅོས་གཉིས་ཡོད་པ་སོང་ཙང་། བསྟན་བཅོས་གཉིས་ཀྱི་མིང་འདི་ད་རྗོད་བྱེད་ཀྱི་མིང་ཆགས་བྱས། དེ་ཡིན་པ་སོང་ཙང་སུམ་རྟགས་དང་བོད་ཀྱི་བརྡ་སྤྲོད་གཉིས་དོན་གཅིག་མིང་གི་རྣམ་གྲངས་ཆགས་བསྡད་ཀྱི་རེད། ནི་བརྡ་སྤྲོད་པའི་སློབ་སྦྱོང་གནང་བའི་སྐབས་སུ་སུམ་ཅུ་པ་ཡང་སྦྱང་གི་ཡོད་རེད། རྟགས་ཀྱི་འཇུག་པ་ཡང་སྦྱང་གི་ཡོད་རེད། ད་ཡིན་ནའི་རོབ་རོབ་ཞུས་པ་ཡིན་ན། ཨ་ནི་གཙོ་བོ་འདྲ་བོ་དེ་རྒྱ་ཆེ་ཡི་གེའི་རྣམ་གཞག་དང་ཨ་ནི་ཕྲད་ཀྱི་འགྲོ་སྟངས་དང་དེས་དྲངས་པའི་རྣམ་དབྱེ་དེ་གི་དེ་སུམ་ཅུ་པའི་ནང་བཤད་ཀྱི་ཡོད་རེད། དེ་ནས་རྟགས་འཇུག་གི་ནང་ལ་ཨ་ནི་སུམ་ཅུ་པའི་ཕྲད་དང་རྣམ་དབྱེ་བཤད་ཚར་བ་དེ་ལ་རྒྱབ་རྟེན་གྱི་ཚུལ་དུ་ཨ་ནི་ཡི་གེ་རེ་རེའི་ངོས་ནས་རྟགས་ཀྱི་སྐོར་དེ་རྒྱས་བཤད་ངང་གསུང་གི་ཡོད་རེད། ལྷག་པར་དུ་ཨ་ནི་རྟགས་འཇུག་ནང་ལ་བཤད་གཙོ་བོ་འདྲ་བོ་དེ་བྱ་ཚིག་གི་ཨ་ནི་དུས་གསུམ་རྣམ་གཞག་དང་ཨ་ནི་དེ་ལས་འཕྲོས་པའི་བདག་གཞན་དང་བྱ་བྱེད་ལས་གསུམ་འདི་གལ་ཆེན་པོ་ཞིག་བརྩི་གི་རེད། སྤྱིར་བཏང་བྱ་ཚིག་ལབ་པའི་སྐབས་སུ་སུམ་ཅུ་པའི་ནང་ལས་བྱ་ཚིག་སློབ་སྦྱོང་མ་བྱས་པའི་ཐོག་ནས་ཨ་ནི་རྣམ་དབྱེ་དཔེར་བརྗོད་རྒྱག་ཡ་དེ་འདྲ་ཡོང་གི་མ་རེད་བ། ཡིན་ནའི་ད་ཏོག་ཙམ་རྒྱས་པ་འདྲ་བོ་ཅིག་ཨ་ནི་རྟགས་འཇུག་ནང་ལ་བཤད་ཀྱི་རེད། སྤྱིར་བཏང་རྟགས་འཇུག་ནང་ལ་ཨ་ནི་རྟགས་ཀྱི་སྐོར་བཤད་ཀྱི་ཡོད་རེད་དེ། ཡིན་ནའི་བརྗོད་བྱ་གཙོ་བོ་འདྲ་བོ་འདི་ཨ་ནི་བྱ་ཚིག་གི་རྣམ་གཞག་དེ་རྒྱས་པར་བཤད་ཀྱི་ཡོད་རེད། གང་ཡིན་ཟེར་ན་མིང་གཞིའི་གི་རྟགས་ཀྱི་རྣམ་གཞག་སྔོན་འཇུག་གི་རྟགས་ཀྱི་རྣམ་གཞག་རྗེས་འཇུག་གི་རྟགས་ཀྱི་རྣམ་གཞག་འདུག་བྱས་བྱས་རྟགས་འཇུག་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་ལས་དང་པོ་བ་གཅིག་ལ་ཨ་ནི་རྟགས་འཇུག་ངོ་སྤྲོད་བྱེད་པའི་སྐབས་སུ་རྒྱས་བཤད་ཀྱི་ཚུལ་དུ་དགག་བཞག་དེ་གི་དེ་ཕར་བཞག་པ་ཡིན་ན། ཨ་ནི་རྟགས་འཇུག་སྤྱིར་བཏང་ངོ་སྤྲོད་བྱེད་པའི་སྐབས་སུ་ལ་ལས་དང་པོ་བ་ཡིན་ནའི་འདྲ། ཨ་ནི་རྒྱུན་དུ་ཨ་ནི་སྦྱང་མཁན་ཕྱིན་པ་ཡིན་ནའི་དམིགས་བསལ་གྱི་རྦད་དེ་ལོགས་ཀ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་བརྗོད་བྱ་གཅིག་གི་ཐོག་ལ་ཨ་ནི་དེབ་མང་པོ་ཨ་ནི་མཚུངས་བསྡུར་བྱས་བྱས་འགྲེལ་བཤད་རྒྱག་ཡས་དང་། དགག་བཞག་བྱས་པ་ཡིན་ན་རྒྱས་བཤད་ཆགས་འགྲོ་ར། མ་གཏོགས་སྤྱིར་བཏང་བྱས་པ་ཡིན་ན་ཨ་ནི་རྟགས་འཇུག་ནང་ལ་ད་གང་ལྟར་མིང་གཞི་བྱས་སྔོན་འཇུག་བྱས་རྗེས་འཇུག་གི་རྟགས་ངོ་སྤྲོད་བྱས། ཨ་ནི་སྔོན་འཇུག་དང་རྗེས་འཇུག་བཤད་པའི་སྐབས་སུ་ལ་ས་བཅད་བཞི་རུ་བཤད་ཀྱི་འདུག་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅིའི་ཕྱིར་འཇུག་པ། དེའི་ནང་ནས་ད་སྔོན་འཇུག་གི་ཨ་ནི་ཅིའི་ཕྱིར་འཇུག་པ་བཤད་པའི་སྐབས་དུ་དེ་ལ་ཨ་ནི་བྱ་ཚིག་གི་སྐོར་གཙོ་བོ་སླེབས་ཀྱི་ཡོད་རེད། ད་དེ་གལ་ཆེ་ཤོས་རུ་བརྩི་གི་ཡོད་རེད། མ་གཏོགས་གཞན་ད་རེས་སང་ཉིན་མང་པོ་ཅིག་གིས་ངས་གོ་ཚོད་བྱས་པ་ཡིན་ན་སུམ་རྟགས་བསླབ་པའི་སྐབས་སུ་ལ་ཨ་ནི་སོ་སོ་དངོས་སུ་སློབ་སྦྱོང་མ་བྱས་པའི་གནས་སྐབས་སུ་ཅིག་དཀའ་ལས་ཁག་པོ་ཞིག་ཡོད་པ་དེ་འདྲ་ཚོར་གྱི་ཡོད་ས་རེད། དེར་མ་ཟད་སྔོན་གྱི་གསུང་རབ་ཁ་ཤས་ནང་ལས་དེ་འདྲའི་བྲིས་པ་དེ་འདྲ་ཡོད་རེད། དེ་ག་དེ་བསམ་བཏང་སྟངས་ཡག་པོ་ཅིག་མ་བྱུང་པ་ཡིན་ན། དངོས་གཞི་མ་འཛུལ་གོང་ནས་ཨ་ནི་སློབ་སྦྱོང་བྱེད་ཡས་ལ་གེགས་དེ་འདྲ་འགྲོ་སྲིད་ཀྱི་རེད་བ། ལས་ཀ་ག་རེ་ཡིན་པ་ཡིན་ནའི་ལག་ལེན་གྱི་ཚུལ་དུ་སློབ་སྦྱོང་བྱེད་ཡས་ཅིག་ཡོད་རེད། གཅིག་ལག་ལེན་འདི་གི་རྒྱབ་ལོགས་ལ་ཨ་ནི་འགྲོ་སྟངས་ཅིག་ཡོད་རེད། དེ་གཉིས་སློབ་སྦྱོང་བྱས་ཡོད་རེད་བ། བྱས་ཙང་རྟགས་འཇུག་སྦྱངས་པའི་སྐབས་སུ་ལ་ལག་ལེན་དང་ཇི་མ་ཇི་བཞིན་འདི་གལ་ཆེན་པོ་ཡིན་པ་བྱས། ཨ་ནི་རྒྱས་བཤད་སྦྱངས་པའི་སྐབས་སུ་འདི་གི་འགྲོ་སྟངས་ཀྱི་རྒྱབ་ལོགས་ཀྱི་གནས་ཚུལ་དེ་སྦྱང་གི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་རྟགས་འཇུག་ནང་ནས་བཤད་ཡས་གཙོ་བོ་འདྲ་བོ་དེ་ཨ་ནི་སྒྲ་གདངས་སྐོར་དང་དུས་གསུམ་སྐོར་དང་། ཨ་ནི་ཚིག་ཕན་ཚུན་འཕྲད་པའི་སྐབས་སུ་ལ་བརྗོད་བདེ་པོ་ཡོད་པ་དང་བརྗོད་བདེ་པོ་མེད་པ་དང་དེ་འདྲའི་གི་རྣམ་གཞག་ལ་སོགས་པ་དེ་འདྲའི་ཞུ་གི་རེད་ལབ་ཡིན་ན་ཕལ་ཆེར་ངོ་སྤྲོད་ཚུལ་དེ་འདི་འགྲིག་གི་མེད་འགྲོ། ལགས་སོ་རྒན་ལགས། ཅིག་འདིའི་ནང་ལོགས་ལ་ཡ་ད་སྤྱིར་བཏང་ང་ཚོ་ད་རྟགས་འཇུག་མར་སྦྱང་ཡོང་དུས་དགོངས་པ་ཡ་ཅིག་ད་ངེས་པར་དུ་ཤེས་དགོས་པ་རྒན་ལགས་ཅིག་ག་རེ་ག་རེ་ཡོད་རེད། དོ་སྣང་བྱེད་དགོས། ད་ད་རེས་སང་ཉིན་ང་ཚོ་སྐད་ཡིག་མང་པོ་སྦྱང་ཡའི་དུས་ཚོད་རེད་དེ་རེད་བ། དེ་ཡིན་པ་སོང་དང་པོ་ད་ག་རང་རྟགས་འཇུག་ལབ་པའི་སྐབས་སུ་རྟགས་ཀྱི་ཟེར་བའི་དོན་དག་དེ་ཧ་གོ་ཡ་དཔེ་གལ་ཆེན་པོ་ཡིན་ས་རེད། གང་ཡིན་ཟེར་ན། སྐད་ཡིག་མང་པོའི་ནང་ལ་ རྟགས་ཟེར་ཚིག་བེད་སྤྱོད་གཅིག་པ་གཅིག་རྐྱང་བྱེད་ཀྱི་རེད། དཔེར་ན་ཇེན་ཌར་ཟེར་དེ་བ། ཨ་ནི་སཾ་སྐྲྀཏ་ནང་ལ་ལིངྒ་ཟེར་གྱི་འདུག་ཡིན་ནའི་གོ་བ་འདྲ་པོ་འདི་གཅིག་པ་ཁྱོན་ནས་ཡིན་ས་མ་རེད། ཨ་ནི་འགྲོ་སྟངས་དེ་གཅིག་པ་ཡིན་ས་མ་རེད། དེ་རིང་ང་རང་ཚོའི་བོད་སྐད་ནང་ལ་རྟགས་ལབ་པའི་སྐབས་སུ་སྤྱིར་བཏང་ནས་ཨ་ནི་བུ་ཕོ་ཡིན་པ་དང་བུ་མོ་མོ་ཡིན་པ་དང་དེ་འདྲའི་གི་རྟགས་དེ་རྟགས་འཇུག་ནང་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ཡིན་ནའི་ཚིག་ད་ག་རང་བེད་སྤྱོད་གཏང་གི་རེད། ཇེན་ཌར་ལབ་ཀྱི་རེད། དེ་རིང་ག་རེ་གསུང་དགོས་རེད་ལབ་ཡིན་ན། སྒྲ་ཞིག་ངག་ནས་འདོན་པའི་སྐབས་སུ་ཨ་ནི་ཁོ་ལ་རང་བབས་ཀྱི་ངག་ནས་འདོན་པའི་སྐབས་སུ་ལ། རང་བྱུང་གི་རྐྱེན་གྱིས་སྒྲ་ཁ་ཤས་མཐོ་བར་འདོན་དགོས། ཁ་ཤས་དམའ་བར་འདོན་དགོས། ཁ་ཤས་བར་མར་འདོན་དགོས་པ་གཙོ་བོ་འདྲ་པོ་དེ་ཕོ་མོ་མ་ནིང་གསུམ་བཞག་གི་རེད་བ། འདི་ལབ་དགོས་རེད། ལུང་པ་གཞན་པ་སྐད་འདྲ་པོ་ཕྱིན་པ་ཡིན་ན་ཅ་ལག་རེ་རེ་ལ་ཕོ་དང་མོ་དེ་འདྲ་ལབ་དགོས་རེད་བ། དཔེར་ན་ཆ་བཞག་ན་མེ་ཏོག་ཡིན་ན་ལེགས་སྦྱར་ནང་ལ་པུཤྤམ་ལབ་མ་ནིང་རེད་ལབ་རེད། ང་ཚོ་འདིའི་ནང་ལ་མ་ནིང་མོ་ནིང་སྐད་ཆ་སྐད་ཡོད་མ་རེད་བ། གལ་སྲིད་མ་ནིང་ཟེར་མཁན་ངག་ནས་འདོན་པའི་སྐབས་སུ་སྒྲ་གདངས་འདིའི་རྐྱེན་གྱིས་ཕོ་མོ་མ་ནིང་སྦྱར་གྱི་རེད་མ་གཏོགས་སྤྱིར་བཏང་ཨ་ནི་ཕོ་མོ་མ་ནིང་དངོས་གནས་དེ་རེད་མ། ང་ཚོ་སྒྲའི་གི་ཕོ་མོ་མ་ནིང་དེ་རེད་དེ་རེད། དེ་ཡིན་པ་སོང་སྒྲ་དེ། དཔེར་ན་ཆ་བཞག་ན་ཀ་ལབ་པ་ཡིན་ན་ཕོ་རེད་ལབ་པའི་སྐབས་སུ་ཀ་དེ་ཨ་ནི་ངག་ནས་བརྗོད་པའི་སྐབས་སུ་གཅིག་པུ་འདོན་པའི་སྐབས་སུ་སྒྲ་གདངས་དེ་མཐོ་བ་དང་རྩོལ་བ་དྲག་པ་ཡོད་པ་སོང་ཙང་ཕོ་རེད་ལབ་རེད། དེ་ལས་ཅུང་ཟད་ཞན་པ་ཡོད་ན་མ་ནིང་ལབ་རེད། དེ་ལས་ཀྱང་ཞན་པ་ཡོད་ན་མོ་ལབ་རེད། དེའི་གི་ཡིན་པ་སོང་ཙང་ང་ཚོའི་གི་ཨ་ནི་རྟགས་ལབ་པ་དང་ལམ་སང་སོ་སོ་ཨིན་ཇི་ཤེས་ཀྱི་ཡོད་པ་སོང་ཙང་ཇེན་ཌར་བསྒྱུར་བྱས་ཨིན་ཇིའི་གི་བརྡ་སྤྲོད་ནང་ལ་ཇེན་ཌར་གི་གོ་བ་དེ་ལེན་བྱས་བོད་པའི་གི་རྟགས་འཇུག་ནང་བཙལ་ཡས་ཀྱི་ཐབས་ཤེས་བྱེད་མི་སྲིད་པ་མ་རེད་བ། དེ་ཡིན་དུས་དེ་དང་པོ་དང་པོ་ཧ་གོ་ཡི་ག་སང་སྒྲ་གདངས་འདི་མཐོ་དམའ་བར་གསུམ་ངོས་འཛིན་བྱས་དེ་ལ་རྟགས་ལབ་དགོས་རེད། འདི་ད་ཕལ་ཆེར་སློབ་ཚན་ངོས་འཛིན་བྱས་ལས་དང་པོ་འདི་ཏན་ཏན་འདི་གལ་ཆེན་པོ་རེད་དྲན་གྱི་འདུག་གང་ཡིན་ཟེར་ན། སྐད་གཞན་པ་ཞིག་ནང་ཚིག་ད་ག་རང་བསྒྱུར། ཨ་ནི་ཚིག་མཛོད་ནང་ལ་བལྟས་ཕ་གིའི་གོ་བ་དེ་ཚུར་སྐྱེལ་ཡོང་ཚུར་སྦྱར་ག་ཕྱིན་པ་ཡིན་ན་འགྲོ་ས་རུ་ཁྱོན་ཡོད་མ་རེད་བ། ད་འདི་ནས་གལ་ཆེ་ཤོས་འདྲ་བོ་དེ་ཁྱེད་རང་གསུངས་པ་ནང་བཞིན་རེད། སྔོན་འཇུག་གི་ནང་ལ་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅིའི་ཕྱིར་འཇུག་པ་ཟེར་འདི་བཞི་འདི་ད་གལ་ཆེ་ཤོས་རུ་བརྩི་གི་རེད། དཔེ་མ་སྲིད་གལ་ཆེན་པོ་བརྩི་གི་རེད། དེ་ནས་རྗེས་འཇུག་ནང་ལ་ཨ་ནི་རྟགས་མཚུངས་དང་བརྗོད་བདེ་ཟེར་བ། བྱས་ཙང་སྔོན་འཇུག་གི་ཨ་ནི་འཇུག་པ་བཞིའི་ནང་ནས་ཅིའི་ཕྱིར་འཇུག་པ་འདི་གཅིག་བྱས། རྗེས་འཇུག་གི་འཇུག་པ་བཞིའི་ནང་ནས་ཨ་ནི་རྟགས་མཚུངས་དང་བརྗོད་བདེ་འདི་གཉིས་ད་རྦད་དེ་དམིགས་བསལ་གྱི་རྟགས་འཇུག་རང་གི་བརྗོད་བྱ་ཆགས་བསྡད་ཡོད་རེད། གཞན་པ་མང་པོ་ཅིག་སུམ་ཅུ་པའི་ནང་ལ་ཕྱིན་ཚར་རེད། ག་ས་ག་ལ་འབྲེལ་བ་ཡོད་རེད། གལ་ཆེ་ཤོས་འདྲ་པོ་འདི་བྱ་ཚིག་གི་བདག་གཞན་དུས་གསུམ་དང་བྱ་བྱེད་ལས་གསུམ་དང་ཨ་ནི་ཕོ་མོ་མ་ནིང་དེ་བེད་སྤྱོད་བཏང་བྱས་རྟགས་མཚུངས་དང་བརྗོད་བདེ་འདི་གི་འདི་ད་གཙོ་བོ་རུ་ཕྱིན་ས་རེད། བརྗོད་བྱ་གཙོ་བོ་འདྲ་པོ་འདི་ཡིན་ས་རེད། འདིའི་ནང་ལོགས་ནས་ད་ལྟ་རྒན་ལགས་ཀྱིས་གོང་ལ་གཅིག་གསུངས་སོང་། བདག་གཞན་དུས་གསུམ་ལབ་ཡ་ཅིག་ད་ལྟ་རྟགས་འཇུག་མའི་ནང་ལ་གལ་ཆེན་པོ་ཞིག་བརྩིས་གནང་འདུག་ཨ། ཅིག་རྒན་ལགས་བདག་གཞན་དུས་གསུམ་ལབ་ན་ཨ་ནི་ག་འདྲས་ཅིག་ལ་ལབ་དགོས་རེད་རྒན་ལགས་འགྲོ་སྟངས་དེ། ད་བདག་གཞན་དུས་གསུམ་ལབ་པའི་སྐབས་སུ་བྱ་ཚིག་གི་སྐོར་བཤད་ཀྱི་ཡོད་རེད། དང་པོ་དང་པོ་དེ་ལ་བྱ་ཚིག་ཟེར་ན་ག་རེ་ལབ་པ་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་བ། བྱས་ཙང་བྱ་ཚིག་ཟེར་མཁན་དེ་ཕལ་ཆེར་ཨ་ནི་ལུང་པ་ག་གི་སྐད་ནང་བསྒྱུར་བ་ཡིན་ནའི་གཅིག་པ་རེད། དེ་ཡིན་དུས་ཙམ་པ་ལ་གོ་ནོར་ཤོར་བ་དེ་འདྲ་གང་ཡང་ཡོད་མ་རེད། ཨིན་ཇི་ནང་ལ་ཝརབ་ཟེར་རེད། རྒྱ་གར་ནང་ལ་ཀྲི་ཡ་ཟེར་ད་ག་རང་རེད་དེ་རེད། དཔེར་ན་མེ་ཏོག་དང་བུམ་པ་ལ་སོགས་པ་དེ་ཚོ་ཡིན་ན་མིང་རེད་ཟེར་རེད། དེ་ཨ་ནི་ད་ལྟ་བ་འདས་པ་མ་འོངས་པ་དེ་འདྲས་ལབ་ཀྱི་མ་རེད་ཟེར། ད་བྱ་ཚིག་ལབ་པ་ཡིན་ན་ཡི་གེ་བྲིས་པ་ལྟ་བུ། ཡི་གེ་ཀློག་པ་འདྲ་བོ། མིག་གིས་ལྟ་བ་འདྲ་བོ་ཡིན་ན་ཨ་ནི་བལྟས་ཚར་བའི་གནས་སྐབས་དང་ཨ་ནི་ལྟ་བཞིན་པ་དང་ལྟ་རྒྱུ་ཡིན་པ་དེ་འདྲས་སྐད་ཆ་ཞིག་འདུག་ད་དེ་བྱ་ཚིག་དེ་དཔེ་གལ་ཆེན་པོ་རེད། ད་དེ་ལ་གལ་ཆེན་པོ་ཅིག་ག་རེ་ཞུ་དགོས་རེད་ལབ་ཡིན་ན། བརྡ་སྤྲོད་སྦྱངས་པའི་སྐབས་སུ་ཡིན་གཅིག་མིན་གཅིག་བརྡ་སྤྲོད་ཁོ་རང་གིས་ག་རེ་གསུང་གི་ཡོད་ནའི་འདི་ང་ཚོ་ངོ་འཕྲོད་དེ་དཔེ་གལ་ཆེན་པོ་རེད། གསུང་ཡས་འདི་བརྡ་སྤྲོད་གསུང་གིན་གསུང་གིན་ལ། བཤད་ཡས་འདི་བརྡ་སྤྲོད་བཤད་གིན་བཤད་གིན་ལ། ཁོའི་གི་བརྗོད་བྱ་འདྲ་བོ་འདི་གཞུང་ལུགས་ལ་ཕར་སྦྱར་ན། ཨ་ནི་ཏག་ཏག་རུ་རྒྱུན་བསྡད་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ལྟ་ངས་ཞུས་པ་རེད། ཨ་ནི་མེ་ཏོག་འདི་མིང་རེད། དེ་ལ་དུས་གསུམ་ཡོད་མ་རེད། ཨ་ནི་ཡི་གེ་བྲིས་པ་འདི་བྱ་ཚིག་རེད། དེ་ལ་དུས་གསུམ་ཡོད་རེད་ལབ་རེད་བ། ད་ཡང་གཞུང་ལུགས་དང་བསམ་བཏང་བ་ཡིན་ན། ཨ་ནི་ཆོས་ག་འདྲ་ཕྱིན་པ་ཡིན་ན་ཁོ་དུས་གསུམ་ཡོད་རེད་བ། མེ་ཏོག་ལས་ཨ་ནི་སྐྱེ་ལ་མ་འགགས་པ་རེད་བ། སྐྱེས་ཟིན་པ། སྐྱེ་བར་འགྱུར་བ། འདི་སྐད་ཆ་འདི་རྟགས་འཇུག་ནང་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། འདི་ཡང་གཞུང་ལུགས་ཀྱི་བཤད་སྟངས་ཅིག་རེད་དེ། ཁོ་རང་ཁོ་རང་གི་དོན་དག་ཡོད་རེད། ཨ་ནི་རྟགས་འཇུག་ནང་འདི་ཨ་ནི་མིང་དང་བྱ་ཚིག་གཉིས་དབྱེ་བ་ཕྱེ་གི་ཡོད་པ་སོང་ཙང་ད་ལྟ་དུས་གསུམ་ལབ་ཡ་འདི་སྤྱིར་བཏང་གི་དུས་གསུམ་ལབ་ཀྱི་ཡོད་མ་རེད། སྤྱིར་བཏང་གི་དུས་གསུམ་དེ་དངོས་པོ་ཐམས་ཅད་ལ་ཁྱབ་ཀྱི་རེད་བ། ད་རིང་གི་བྱ་ཚིག་རང་ལ་བསམ་སྟངས་ཅིག་ལབ་ཀྱི་ཡོད་རེད། བྱས་ཙང་འདི་ཧ་གོ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་ས་རེད། བྱ་བྱེད་ལས་གསུམ་ཟེར་མཁན་འདི་དང་བདག་གཞན་གཉིས་དབྱེ་བ་ཕྱེ་སྟངས་མི་འདྲ་མ་གཏོགས་གཅིག་གི་ངོས་འཛིན་གཅིག་པ་གཅིག་རྐྱང་རེད་ཞུ་ཡ་ཡིན། ད་ང་ཚོ་འདི་སྐར་མ་ཁ་ཤས་ནང་ཞུས་པ་ཡིན་ན་དཔེར་བརྗོད་གཅིག་གི་ཐོག་ནས་ཞུས་པ་ཡིན་ན་འགྲིག་ས་རེད། དཔེར་ན་ཆ་བཞག་ན། ཚིག་ཡག་ག་ཅིག་བེད་སྤྱོད་གཏོང་བ་ཡིན་ན། ཨ་ནི་བཀྲ་ཤིས་ཀྱིས་སྒྲུང་གཅིག་བརྩམས་ཟེར་དཔེར་བརྗོད་རེད་ད། བཀྲ་ཤིས་ཀྱིས་སྒྲུང་གཅིག་བརྩམས། བྱས་ཙང་ད་བདག་གཞན་དུས་གསུམ་ལབ་པའི་སྐབས་སུ་ལ་གཞན་པ་ཚང་མ་ལོ་མཉམ་དུ་སླེབས་ཀྱི་རེད་དེ། ཡིན་ནའི་ཁོ་རང་གི་འབེན་བཙུགས་ས་འདྲ་བོ་དེ་བརྩམས་ཟེར་མཁན་བྱ་ཚིག་འདི་ནས་ཚུར་འཁྱེར་ཡོང་དགོས་རེད། དེ་ཡིན་པ་སོང་ཙང་བརྩམས་འདི་གི་ཨ་ནི་དང་པོ་དང་པོ་དེ་ལ་དུས་གསུམ་དེ་ཤེས་དགོས་རེད། དུས་གསུམ་མ་ཤེས་ན་བདག་གཞན་ངོས་འཛིན་ཤེས་ཡག་ཁོ་རང་ཡོད་མ་རེད། བྱས་ཙང་བརྩམས་ཀྱི་དུས་གསུམ་དེ་ངེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར། ད་བརྩམས་ཀྱི་དུས་གསུམ་དེ་ངེས་ཚར་སོང་ན། བརྩམས་འདི་བྱ་ཚིག་ཡིན་པ་སོང་ཙང་རྩོམ་མཁན་ཅིག་ཡོང་གི་རེད། བརྩམས་ཡས་ཅིག་ཡོང་གི་རེད་བ། འོ་འདི་གཉིས་འདི་གསལ་པོ་ཞིག་ཧ་གོ་དགོས་རེད་ཟེར་གི་རེད། ད་བརྩམས་མཁན་ལབ་པ་སྐབས་སུ་ལ་ཨ་ནི་བརྡ་སྤྲོད་ཀྱི་ཐོག་ནས་ག་རེ་གསུང་དགོས་ལབ་པ་ནི་རྩོམ་པ་པོ་ལབ་ཟེར། ད་རྩོམ་པ་པོ་ལབ་ལབ་པ་སྐབས་སུ་ལ་འདི་བརྩམས་ཀྱི་དུས་གསུམ་ཡོད་པའི་ནང་ནས་ད་ལྟ་བ་བྲིས་ཟེར་སྐད་ཆ་སླེབས་དགོས་རེད། བྱས་ཙང་རྩོམ་པ་པོ་ཟེར། ཨ་ནི་རྩོམ་པ་པོ་ལ་རོགས་པ་བྱེད་མཁན་དེ་ལ་སྨྱུ་གུ་དང་མཛུ་གུ་ལ་སོགས་པ་དེ་ཚོ་ལ་རྩོམ་བྱེད་ཟེར། ཁོའི་བྱ་བ་དེ་ལ་རྩོམ་པར་བྱེད་ཟེར། དེ་ཚོ་གསུམ་ལ་བདག་ཟེར། ག་དུས་ཡིན་ན་ད་ལྟ་བ་བདག་སྒྲ་འབྲི་དགོས་རེད་ཟེར། ད་བརྩམས་ཡས་ཀྱི་དཔེ་ཆ་བྱུང་དགོས་རེད། དཔེར་ན་ད་རེས་འདི་ནང་ཡིན་ན་སྒྲུང་རེད་དེ་རེད་བ། བརྩམ་བྱ་ཟེར། བརྩམ་བྱ་ལབ་དུས་ཚང་མ་ཡུལ་རེད། ཡུལ་ཡིན་པ་སོང་ཙང་ཕ་རོལ་ཏུ་ཡོད་རེད། དེ་ཡིན་པ་སོང་ཙང་བརྩམ་བྱ་ལབ་ཡས་དེ་ལ་ཡང་བརྩམས་ཀྱི་དུས་གསུམ་གྱི་ནང་ནས་མ་འོངས་པའི་ད་ལྟ་བྲིས་ཟེར། བ་འོ་ར་ཙ་བཏགས་རྩ་མ་བརྩམ་བྲིས་ཟེར། ད་བརྩམས་པ་གི་བརྩམ་བྱ་གི་ཚིག་འདི་རོགས་པ་དེ་ག་དུས་ཡིན་ན་བ་ཡི་ད་བྱ་བྲིས། དེ་དང་འབྲེལ་བའི་གི་ལས་དེ་ག་ཚང་བརྩམ་པར་བྱ་ཟེར། ད་རྩོམ་པ་པོ་བརྩམ་བྱ་རྩོམ་པར་བྱེད། བརྩམ་པར་བྱ། འདི་ཚོ་གཉིས་གཅིག་ཤུགས་ཆེ་ཆུང་དུ་མ་སོང་གཅིག་པ་ཡིན་ཟེར། བྱས་ཙང་ཕྱེད་ཀ་བདག་ལ་བཏགས་ཀྱི་ཡོད་རེད། ཕྱེད་ཀ་གཞན་ལ་བཏགས་ཀྱི་ཡོད་རེད། གང་གཞན་ཡིན་པ་དེ་ད་དུས་ཡིན་ནའི་མ་འོངས་པའི་བདག་སྒྲ་བྲིས། གང་བདག་ཡིན་པ་དེ་ག་དུས་ཡིན་ནའི་ད་ལྟ་བའི་བདག་སྒྲ་བྲིས། ད་དེ་གནད་འགག་འདི་རེད། གནད་འགག་འདི་ཤེས་ཚར་ན་བྱ་ཚིག་ཚང་མར་ཁྱབ་པ་རེད་དེ། ད་བརྩམས་འདི་བདག་གཞན་ནང་སླེབས་ཀྱི་མ་རེད། དུས་འདས་པ་དེ་འདི་གཅིག་ལབ་དགོས་རེད། ད་དེ་ནས་བྱ་བྱེད་ལས་གསུམ་ལབ་པའི་སྐབས་སུ་ལ་ད། རྩོམ་པ་པོ་ཟེར་དེ་བྱ་བྱེད་ལས་གསུམ་གྱི་ནང་ནས་བྱེད་ཟེར་བྱེད་པ་པོ་ཞིག་འདུག་འདི་ལ་རྩོམ་པ་པོ་དེ་བཞག་གི་རེད། རྩོམ་པ་པོ་ལ་རོགས་པ་བྱེད་མཁན་གྱི་རྩོམ་བྱེད་དེ་བཞག་གི་རེད། དེ་ནས་བྱ་བ་ལབ་པ་དེ་ལ་ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་གཅིག་ཡོད་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཅིག་ཡོད་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ག་ཟེར་ན་ད་རྩོམ་པར་བྱེད་ཟེར་མཁན་དེ་རེད། ད་རྩོམ་པ་པོ་གི་བྱེད་ལས། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་གི་དེ་བརྩམ་པར་བྱ་ཟེར་ན་ད་ཕ་གི་ནང་ལ་སྒྲུང་འདུག་ཚིག་གྲུབ་ཡར་ཐོན་ཡོང་གི་ཡོད་པའི་བཟོ་འདྲ་ཞིག་དེ་ཚོ་གཉིས་ལ་བྱ་བ་ཟེར། བྱ་བྱེད། ད་ལས་ལབ་པ་ཡིན་ན་བྱ་ཡུལ་གཅིག་པོ་ལ་ལབ་དགོས། བརྩམ་བྱ་ཟེར་བྱས། ད་འདི་བྱ་བྱེད་ལས་གསུམ། ད་བྱ་བྱེད་ལས་གསུམ་དང་བདག་གཞན་དུས་བདག་གཞན་གཉིས་པོ་འདི་ཁོ་ངོས་འཛིན་བྱེད་སྟངས་གཅིག་པ་རེད་དེ། ཡིན་ནའི་དབྱེ་བ་ཕྱེ་སྟངས་ལོགས་ཀ་ཞིག་རེད་དེ་ར། གཞན་པ་སྐད་དགོས་ཡོད་མ་རེད། ད་དངོས་སུ་མ་འབྲེལ་བ་ལ་ད་འདི་མེད་ཟེར་བ་རེད། འདི་བྱེད་པ་པོ་རེད་ལབ་ཡ་ཡོད་མ་རེད། འདི་བྱེད་པ་པོ་ལབ་ཡ་མེད་པ་སོང་ཙང་དེས་དྲངས་པའི་བྱ་ཡུལ་ཅིག་ཡོད་མ་རེད། དེ་ཡིན་པ་སོང་ཙང་ཨ་ནི་མེད་ཟེར། ད་ཚིགས་བཅད་ག་འདྲ་ཞིག་རེད་ལབ་པ་ཡིན་ན། སྤྱིར་བཏང་བྱེད་པ་པོ་ཞིག་ནི་དངོས་སུ་འབྲེལ་བ་མ་རེད་ཟེར། ཡིན་ན་ཡང་། བདག་ཡོད་པའི་བཟོ་འདྲ་པོ་བྱས་གཞན་མེད་མཁན་ཅིག་ཡོད་རེད་ཟེར། དེ་ཡིན་པ་སོང་ཙང་དེ་ཚོ་ཏོག་ཙམ་ཅིག་ཡ་མཚན་པོ་འདུག་ཟེར། དཔེར་ན་འགྲོ་བ་པོ་ཟེར་དང་དུ་དཔེར་བརྗོད་འཁྱེར་དགོས་པ། འགྲོ་བ་པོ་ལབ་དུས་ཙམ་པ་ལ་འགྲོ་མཁན་གྱི་བསམ་བཏང་དགོས་རེད་བ། རེད། ཡིན་ནའི་འགྲོ་བྱ་ལབ་དུས་ཙམ་པ་ལ་བརྩམ་བྱ་ནང་བཞིན་གྱི་ཡུལ་ཅིག་ཡོད་མ་རེད་ཟེར། མི་ཁོ་རང་ལ་བསམ་བཏང་དགོས་རེད་ཟེར། དེ་ཙམ་པ་ལ་བདག་ཡོད་པ་གང་ཞིག་ལ་གཞན་མེད་མཁན་གྱི་རིགས་ཀྱི་ཡིན། དེ་འདྲའི་ཚིག་མང་པོ་ཅིག་ཡོད་ས་རེད། ད་གཞན་རྐྱང་པ་ཡིན་ན། ཨ་ནི་དཔེར་ན་མི་འཆི་བ་འདྲ་བོ་ཕྱིན་པ་ཡིན་ན། རང་བཞིན་གྱིས་ཤི་བ་ཡིན་ན་གསོད་མཁན་མེད་པ་སོང་ཙང་བདག་ཡོད་མ་རེད། ཨ་ནི་དེའི་རྒྱུ་མཚན་དུ་བྱས་བྱས་ཡང་ག་ཚོད་བསད་བྱ་ཟེར་བསད་ཡས་དེ་འདྲའི་སྐད་ཆ་གང་ཡོད་མ་རེད། དེ་ཡིན་པ་སོང་ཙང་དངོས་སུ་མ་འབྲེལ་བ་ལ་བདག་གཞན་ཡོད་མ་རེད། དངོས་སུ་འབྲེལ་བ་ལ་བདག་གཞན་ཡོད་རེད། དངོས་སུ་འབྲེལ་བ་ལ་སྐུལ་ཚིག་ཡོད་རེད། དངོས་སུ་མ་འབྲེལ་བ་ལ་སྐུལ་ཚིག་ཡོད་མ་རེད་ཟེར། ད་དངོས་སུ་མ་འབྲེལ་བ་ལ་སྐུལ་ཚིག་ཡོད་མ་རེད་ལབ་པ་སྐབས་སུ་ཡང་མཚམས་མཚམས་སྐུལ་ཚིག་འདུག་པ་དེ་འདྲ་གསུང་མཁན་དེ་འདྲ་ཡོད་རེད། ད་སྐུལ་ཚིག་འདི་རྒྱབ་སྟངས་གཞན་པ་ཐོག་ནས་རྒྱབ་ཡ་ཡོང་གི་རེད། དཔེར་ན་ཆ་བཞག་ན། མི་དེ་ཤི་བར་ཕྱིན་པ་ཡིན་ན། ཤི་བར་གྱིས་ཤིག་ཟེར་མཁན་འདྲ་བོ་དེ་འདྲ་དང་། སྐྱེ་བར་གྱུར་ཅིག་ཟེར་མཁན་འདྲ་བོ་དང་དེ་འདྲ་ཡོང་གི་རེད་མ་གཏོགས་ཅིག་གིས་གཞན་སྤྱིར་བཏང་མི་ན་སྤྱིར་བཏང་གི་ཚིག་ནང་བཞིན་སྐུལ་མ་བྱེད་ཀྱི་སྐུལ་ཚིག་དེ་འདྲ་ཁྱོན་ནས་ཡོད་མ་རེད། ད་བཤད་འདྲ་བོ་དེ་དཔེར་བརྗོད་གཅིག་ལ་ཡག་པོ་ཤེས་སོང་ན་དཔེར་བརྗོད་ཚང་མ་ལ་གཅིག་པ་གཅིག་རྐྱང་རེད། ད་བྱ་ཚིག་གི་བེད་སྤྱོད་བཏང་སྟངས་མ་འདྲ་བ་དེ་ག་ལ་ག་རེ་ག་རེ་ཡོད་རེད། བེད་སྤྱོད་བཏང་ན་དུས་གོམས་པ་ཡོད། མེད། ད་ང་ཚོས་བེད་སྤྱོད་བཏང་བའི་སྐབས་སུ་ང་རང་ཚོའི་གོ་རིམ་ངེས་ཅན་གྱི་བེད་སྤྱོད་བཏང་གི་རེད་བ། རེད། བྱས་འདི་སྐད་ཡིག་གཞན་པ་ཚོ་ལ་བཏང་དགོས་ངེས་པ་ཡོད་མ་རེད་བ། དཔེར་ན་སཾ་སྐྲྀ་ཏ་འདྲ་བོ་འདི་རེད་ན་མཚམས་མཚམས་བེད་སྤྱོད་བཏང་བའི་སྐབས་སུ་ལ་ཚིག་ཆ་ཚང་མགོ་གཞུག་ལོག་པ་ཡིན་ནའི་དོན་དག་འགྱུར་གྱི་མེད་ཟེར་གི་རེད། ང་ཚོས་མགོ་གཞུག་ལོག་པ་ཡིན་ན་དོན་དག་རྦད་དེ་གོ་རྒྱུ་མེད་པ་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་ང་རང་ཚོ་བེད་སྤྱོད་བཏང་གི་ཡོད། དཔེར་ན་ད་ལྟ་དཔེ་མཚོན་ཞུས་པ་ནང་བཞིན་རེད་བ། ཨ་ནི་བྱ་ཚིག་ག་དུས་ཡིན་ན་མཇུག་ལ་བེད་སྤྱོད་བཏང་གི་རེད། ངས་ཤིང་བཅད། ང་བོད་དུ་འགྲོ་ཞེས་བྱས། བྱས་ཙང་དཀའ་ངལ་དཔེ་ཡོད་རེད། བསྒྱུར་ཡོང་བའི་སྐབས་སུ་ལ། ལྷག་པར་དུ་སྐད་རིང་པོ་འདིར་བསྒྱུར་བའི་སྐབས་སུ་ང་ཚོས་ཀྱི་ཐག་ཆོད་དེ་ཚིག་འབྲུ་མང་པོ་རྗེས་ལ་མཐའ་མ་དེ་མ་སླེབས་དགོས་མ་ཆ་ཚང་མ་ཉན་ན་ག་རེ་ལབ་ཧ་མ་གོ་ཡི་བཟོ་འདྲ་ཞིག་ཡིན་ནའི་ལུང་པ་གཞན་པ་སྐད་བཤད་ན་དངོས་ལ་ཡོང་དགོས་རེད་བ། དེ་འདྲའི་ཁྱད་པར་མེད་འགྲོ། ལགས་སོ་ལགས། དེ་འདྲ། དེ་དང་འབྲེལ་ནས་རྒན་ལགས་ད་བྱེད་ཚིག་བེད་སྤྱོད་གནང་དུས་བྱེད་མེད་ལས་ཚིག་དང་བྱེད་འབྲེལ་ལས་ཚིག་གསུང་གི་འདུག་ནང་ཞུགས་ན་དེ་རྒན་ལགས་ག་འདྲས་ཅིག་ལ་ཡ་གསུང་གི་རེད། ད་བྱེད་མེད་ལས་ཚིག་ལབ་པ་ཡིན་ན་ཨ་ནི་བྱ་བ་ཡིན་པ་གང་ཞིག་ལ་སྐྱེས་བུའི་རྩོལ་བ་ལ་མ་ལྟོས་པ་དེ་རང་བཞིན་གྱིས་བྱུང་བའི་གཞུང་གི་རེད་བ། དཔེར་ན་ཆ་བཞག་ན་སྤུ་གུ་ཆུང་ཆུང་དེ་ཚོ་ཨ་ནི་གཅིན་པ་བཏང་སོང་ན་ཨ་ནི་ཕ་མས་ཀྱིས་ཚོགས་གཏམ་བཏང་རྗེས་ཨ་ནི་གཅིན་པ་ག་ཅིན་བཏང་གི་ཡོད་ལབ་པ་སྐབས་སུ་ལ་གཅིན་པ་བཏང་མེད་གཅིན་པ་ཤོར་སོང་ཟེར་གྱི་རེད་བ། འོ་ད་དེ་མཚན་གཞི་ཡག་པོ་ཞིག་འདུག་འོ་ཤོར་ལབ་དུས་ཙམ་པ་ལ་ཁོ་ཀུན་སློང་དང་བཅས་པའི་བཏང་རྒྱུ་མ་ཡིན་པ་དང་རང་བཞིན་གྱིས་བྱུང་བའི་གནས་ཚུལ། བཏང་ལབ་པ་སྐབས་སུ་ལ་ད་ཁོས་སྤྱོད་པ་ཉེས་པོ་བྱས་པ་ཡིན་ནའི་འདྲ་གྱི་ལ་ཉེས་པོ་བྱས་པ་ཡིན་ནའི་བཏང་བ་འགྲོ་དང་། ད་ནང་བཞིན་མི་འགྲུབ་ཕྱིན་པ་ཡིན་ན་མི་ཤི་སོང་དང་མི་བསད་སོང་ཟེར་ཡས་ཀྱི་ད་ཁྱད་པར་དེ་གསལ་པོ་ཞིག་འདུག་མི་ཤི་སོང་ལབ་པ་ཡིན་ན་ད་ཐབས་ཤེས་མེད་རེད་བ། འཛམ་བུ་གླིང་མི་ཚང་མ་ལ་ཤེས་ར། བསད་སོང་ལབ་ཡིན་ན་ད་མི་གཞན་པ་ཅིག་གིས་རྩོལ་བ་དང་བཅས་ཀྱི་ཁོ་ལ་གནོད་པ་སྐྱེལ་བའི་སྒང་ལ་ད་གཙོ་བོ་འདྲ་བོ་དེ་བསད་དང་ཤི་དང་བཅད་དང་ཆད་དང་ཨ་ནི་བཏང་དང་ཤོར་དང་དེ་འདྲའི་གི་ཅིག་བྱ་ཚིག་མང་པོ་བྱུང་གི་འདུག་རང་བཞིན་གྱིས་འབྱུང་ཡས་ཀྱི་བྱ་བ་དེ་ཚོ་ལ་དངོས་སུ་མ་འབྲེལ་བ་བྱས། སྐྱེས་བུ་གཅིག་ཀུན་སློང་དང་བཅས་ཀྱིས་བྱས་སོང་ན་ཨ་ནི་དངོས་སུ་འབྲེལ་བ་ཟེར། དེ་ཡིན་པ་སོང་ཙང་བདག་གཞན་དེ་དངོས་སུ་འབྲེལ་བ་ལ་ཡོད་རེད། དངོས་སུ་མ་འབྲེལ་བ་ལ་ཡོད་མ་རེད་ཟེར། གང་ཡིན་ཟེར་ན་བྱེད་པ་པོ་ཡོད་མ་རེད། བྱེད་པ་པོ་མེད་ན་དེ་དང་མཐུན་པའི་གི་བྱ་ཡུལ་ཞིག་མེད་རེད། བྱེད་པ་པོ་དང་བྱ་ཡུལ་གཉིས་མེད་ན་ཨ་ནི་བདག་དང་གཞན་ཟེར་སྐད་ཆ་དེ་ཁྱོན་སླེབས་ཀྱི་མ་རེད་བ། གཅིག་འདི་རེད། གལ་ཆེན་པོ་གཅིག་ག་རེ་ལབ་ཡིན་ན། བདག་ཚང་མ་ལ་ད་ལྟ་བ་བྲིས་ཟེར། གཞན་ཚང་མ་ལ་མ་འོངས་པའི་དག་ཆ་བྲིས་ཟེར། དུས་འདས་པ་དེ་ལ་བདག་དང་གཞན་གྱི་ཇུས་གཏོགས་ཁྱོན་ནས་ཡོད་མ་རེད་ཅེས་ལབ་ཀྱི་རེད། ད་ད་གིན་གལ་ཆེན་པོ་གཅིག་ལབ་ཡ་ག་རེ་ཟེར་ན། མང་པོ་ཅིག་ག་རེ་ཚོར་གྱི་ཡོད་རེད་ལབ་པ་འདི་དཀའ་ལས་ཁག་པོ་རེད་བསམ་གྱི་ཡོད་རེད། དེ་ག་རེ་བྱས་བསམ་གྱི་ཡོད་རེད་ལབ་ཡིན་ན། དུས་རབས་17གྱི་སྔོན་ལ། 18ཀྱི་སྔོན་ལ། ཨ་ནི་སི་ཏུ་རིན་པོ་ཆེ་མ་ཕེབས་གོང་ལ། བདག་གཞན་དེ་དངོས་གནས་དྲང་གནས་དཀའ་ངལ་ལྗིད་པོ་ཆགས་ཡོད་རེད། གང་ཡིན་ཟེར་ན་འདིའི་སྐོར་ལ་མཁྱེན་རྟོགས་ཡོད་མ་རེད། ད་དུས་རབས་17ནང་ལ། དུས་རབས་17གྱི་དཀྱིལ་དུ་བ་ལ་སི་ཏུ་པཎ་ཆེན་གྱིས་ཨ་ནི་མཁས་པའི་མགུལ་རྒྱན་མུ་ཏིག་ཕྲེང་མཛེས་རྩོམ་ཚར་བའི་རྗེས་སུ་བདག་གཞན་སྐོར་ལ་གསལ་པོ་ཞེ་པོ་ཆགས་ཚར་རེད། དེ་ཡིན་པ་སོང་ཙང་ད་ང་ཚོ་སྦྱང་ཡ་མ་གཏོགས་ལྷག་ཡོད་མ་རེད། གནས་ཚུལ་ག་རེ་ཡིན་ན་ཉམས་ཞིབ་མ་བྱས་པའི་སྔོན་དུ་ཚང་མ་ལ་ལྐོག་གྱུར་ཡིན་པ་སོང་ཙང་ཁག་པོ་ཆགས། དེའི་རྗེས་ལ་ཉམས་ཞིབ་བྱས་ནས་ཡག་འདུག་ཟེར་འཛམ་བུ་གླིང་བསྟན་ཚར་སོང་ན་ལས་སླ་པོ་ཆགས་ཀྱི་རེད། བྱས་ཙང་ང་ཚོ་ད་རེས་སང་ཉིན་དཀའ་ངལ་གང་ཡང་ཡོད་མ་རེད། རྒན་ལགས་དཀའ་ངལ་ཚོ་དེང་སང་ད་སྤུ་གུ་ཚོ་གི་ད་ཅིག་སུམ་ཅུ་པ་དང་རྟགས་འཇུག་པ་སྦྱང་ཡོང་དུས་དགོངས་པ་ཡ་ཅིག་བདག་གཞན་འཁོར་ལ་ཡ་མགོ་རྨོངས་ཡ་ཞིག་འདུག་ཨ། དཀའ་ལས་ཁག་པོ་འཕྲད་འདི་ཅིག་རྒན་ལགས་གོ་བ་ཐོབ་བསྡད་ཡོད་རེད། ད་རྫུན་མ་བཤད་དགོས་རེད། སྦྱང་དགོས་མ་རེད། དངོས་གནས་རེད། ད་གལ་སྐུ་ཞིག་དཀའ་ངལ་གལ་སྐུ་ཞིག་ཡོད་མ་རེད་ཁོང་ཚོ། རེད་བ། གཞན་པ་གི་སློབ་སྦྱོང་བྱེད་དོན་དག་ལ་སྒོར་མོ་ཁྲི་འབུམ་བཏང་ཐུབ་ཀྱི་རེད། བོད་པའི་གི་ཆོས་དང་རིག་གཞུང་བཏང་ཡ་དོན་དག་ལ་ནི་རྦད་དེ་རིན་མེད་དུ་ཕེབས་རོགས་ཟེར་ནས་དཀོན་པོ་ཆགས་པའི་སྐབས་སུ་ལ་དོ་སྣང་བྱེད་ཀྱི་མེད་རེད། དཀའ་ངལ་གལ་སྐུ་ཞིག་ཡོད་མ་རེད། གལ་སྐུ་ཞིག་དཀའ་ངལ་ཡོད་མ་རེད། མ་སྦྱང་བའི་དཀའ་ངལ་རེད་མ་གཏོགས་གཞན་མ་ཤེས་པའི་དཀའ་ངལ་ཡོད་མ་རེད། དཀའ་རྙོག་དེ་འདྲ་གལ་སྐུ་ཞིག་ཡོད་མ་རེད། ལྷག་པར་དུ་དཀའ་བའི་གནས་མང་པོ་ཅིག་དུས་ཚོད་ཐུང་ཐུང་སྦྱང་དགོས་ཡ་ཡོད་མ་རེད། སོ་སོ་ཉམས་ཞིབ་ཅིག་བྱ་དགོས་ར། ང་ཚོ་ག་རེ་དགོས་རེད་ལབ་པ་ཡིན་ན་བེད་སྤྱོད་ཡོད་རྒྱུ་དེ་དགོས་ར། ཨིན་ཇི་སྐད་མ་ཟད་ཨེབ་ལི་ཀེ་ཤན་དེ། དེ་ངས་ནི་དཀའ་ངལ་རེད་དྲན་གྱི་མེད་ར། ཁ་ཤས་ཀྱིས་ལོ་མང་པོ་ཕྱིན་ནས་ཅི་མ་ཤེས་མ་སོང་། ངས་ད་རྫུན་མ་ཤེས་ཀྱི་འདུག་དྲན་གྱི་ཡོད། དངོས་གནས་དྲང་གནས་རྫུན་མ་ཤེས་ཀྱི་འདུག་དྲན་གྱི་འདུག་ད་རེས་མི་ཚང་མ་ལ་རིག་པ་གྲུང་པོ་རེད། དེ་འཕྲུལ་འཁོར་འདུག་འདུག་འདི་མགྱོགས་པ་ཤེས་ཀྱི་འདུག་ད་དེ་འདྲ་མ་འདྲ་ཤེས་ཀྱི་འདུག་ང་ཚོའི་སྐད་ཡིག་དེ་མཁས་པོ་ཞིག་དཀའ་ལས་ཡོད་མ་རེད། ཡིན་ནའི་བྱེད་ཀྱི་ཡོད་མ་རེད། ད་མ་བྱེད་པའི་རྒྱུ་མཚན་མང་པོ་ཡོད་ཀྱི་རེད་བ། ཁོས་ཅིག་བྱས་ན་དེ་གལ་ཆེན་པོ་མཐོང་དགོས་ཀྱི་མ་རེད། ཅིག་བྱས་ན་ཁོས་ཨོ་ངའི་མི་ཚེ་ནང་ང་འདིའི་ཐོག་ལས་ཀ་བྱེད་ཀྱི་མིན་བསམ་བསམ་ཡོང་གི་རེད། མ་བྱས་པ་རེད་མ་གཏོགས་ཅིག་འདི་ཁག་རེད་ལབ་བསམ་པ་100%རྫུན་མ་རེད། འདི་མ་སྦྱངས་པ་ཡིན་པ་ཡིན་ན་ཅིག་རྒན་ལགས་སྐྱོན་འདྲ་ཅིག་གཙོ་བོ་ག་རེ་ཡོད་རེད་ལགས། ད་སྐྱོན་ད་ཡི་གེ་རིག་གནས་ལ་མི་མཁས་པ་ཆགས་ཀྱི་ཡོད་རེད་བ། ཡི་གེ་ནོར་འཁྱོག་བྲིས་ཡས་ཡོང་གི་ཡོད་རེད་བ། མིས་ནོར་འཁྱོག་བྲིས་པ་ཡིན་ན་ནོར་བ་ཧ་གོ་གི་ཡོད་མ་རེད། རང་གིས་ནོར་བ་ཡིན་ན་ནོར་བ། ད་ཡི་གེ་རིག་གནས་ཚང་མ་ད་ག་རེད། ད་སྐྱོན་ག་རེ་ཟེར་ན། ནོར་བ་ཡོ་བསྲང་བྱེད་ཡས་དོན་དག་ལ་ཡིན་གཅིག་མིན་གཅིག་ཤེས་དགོས་རེད་བ། ད་བསྒྲུབ་བྱ་ལ་ད་བསམ་པ་ག་རེ་བྲིས་ནས་འགྲིག་གི་རེད་ལབ་པ་ཡིན་ན་ནི་ད་རྟགས་འཇུག་སྦྱང་དགོས་ཡ་སྐོར་ཡོད་མ་རེད་བ། འདི་མིན་པ་ཅིག་བསྒྲུབ་བྱ་ལ་ད་བསམ་ཁོ་རང་གོ་བ་ལོགས་ཀ་ཅིག་ཡོད་རེད། འདི་མཚོན་མཁན་དག་ཆ་མི་འདྲ་བ་ཅིག་ཡོད་རེད། འདི་ཤེས་དགོས་ཡོད་པ་སོང་ཙང་ཁོ་ཏག་ཏག་བྲིས་ཡ་ཅིག་རེད་དེ་རེད་བ། བྱས་ཙང་། ད་རེས་སང་ཉིན་ལས་ཀ་ག་རེ་བྱས་པ་ཡིན་ནའི་དེབ་དང་འབྲེལ་བའི་མཐའ་མ་འདྲ་བ་དེ་ཡིན་གཅིག་མིན་གཅིག་ག་ཅིན་བཏང་དགོས་རེད། རྩོམ་སྒྲིག་པ་ཅིག་རྩ་ལ་སོ་སོ་ཕྱིན་བཏང་ཅན་འགྲིག་ར། ཨི་མེལ་བཏང་བ་ནང་བཞིན། ཡིན་ནའི་འདི་པར་རྒྱག་ཡས་ལ་བྱས་མི་འདུག་ཨ། བཏང་ཡིག་བྲིས་ན་འགྲིག་ར། བྱས་ད་པར་རྒྱག་དུས་ཡིན་གཅིག་མིན་གཅིག་རྩོམ་སྒྲིག་པར་བཏང་དགོས་ཟིན་ད། དེ་འདྲའི་གི་གནད་འགག་དེ་ཚང་མ་ལོ་ཁོ་ཐག་བཅད་མཁན་ཟེར་ནས་མི་འདུག་ཤེས་མཁན་ཅིག་བཏང་གི་ཡོད་ར། མཐའ་མའི་ད་ཅིག་རྩོམ་གནད་འགག་སྤྲོད་ལ་ཡ་ལི་དུས་ ད་ནོར་སྐྱོན་ཅིག་བྲིས་དགོས་ར། ད་མ་ནོར་བ་ཅིག་བྲིས་དགོས་འདུག་ན་ཨ་ནི་ཡིན་གཅིག་མིན་གཅིག་ད་བརྡ་སྤྲོད་ཤེས་དགོས་རེད། ཏག་ཏག་ཡོང་བའི་དོན་དག་ལ། དེ་མ་གཏོགས་གཞན་པ་ཕན་ཡོན་དུ་ལྡོག་ག་དེ་གལ་ཡོད་མ་རེད་བ། ལྷག་པར་དུ་ ཚིག་ནོར་བ་ལ་བརྟེན་ནས་དོན་ནོར་བ་ཆགས་ཀྱི་ཡོད་རེད། དོན་དག་ནོར་སོང་ན་བཤད་དགོས་ཡ་དེ་གྲུབ་ཐུབ་ཀྱི་ཡོད་མ་རེད་བ། གོ་ནོར་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད་བ། གོ་ནོར་བྱུང་ཙང་ཡི་གེ་བྲིས་པའི་དགོས་པ་ག་རེ་ཚང་མ་སོང་བ། གཞན་པ་ཕར་བཞག་ནས་འགྲེང་བུ་གཅིག་ནོར་བ་ཡིན་ནའི། མཚམས་མཚམས་དོན་དག་དཔེ་ལྡོག་ཕྱོགས་ཆགས་དེ་འདྲ་ཡོང་གི་རེད་བ། དཔེར་ན་ཁྱེད་ལ། དཔེར་ན་ཆ་བཞག་ན། ངས་གོ་ཡ་བྱས་པ་ཡིན་ན། སྔོན་མ་འདུག་སེ་བྱས་བྱས་ལོ་མང་པོའི་གོང་ལ་ཨ་ནི་ང་རང་ཚོའི་བོད་གཞུང་གི་ལས་ཁུངས་གཅིག་གིས་ཨ་ནི་བླ་མ་གཅིག་ལ་ཨ་ནི་བསྟན་པའི་སྲོག་ཤིང་ཟེར་ཡས་ཀྱི་ཚབ་ལ་བསྟན་པའི་སྲེག་ཤིང་ཟེར་བྲིས་པའི་གི་དེ་འདྲའི་ལོ་རྒྱུས་གོ་ཡ་འདུག་ཨ། ནོར་འཁྲུལ་ཆུང་ཆུང་ཞེ་པོ་ཅིག་རེད་ལབ་ན་འགྲིག་གི་མ་རེད་བ། གང་ཡིན་ཟེར་ན་ཡིན་རྒྱུ་ནི་འགྲེང་བུ་གཅིག་དང་ན་རོ་གཅིག་རེད་བ། ཡིན་ནའི་གནད་འགག་མང་པོ་གཅིག་ལ་དོན་དག་ལ་ཞེ་དྲག་ཁྱད་པར་མེད་ན་ད་གལ་མི་འདུག་ཨ། ཡིན་ནའི་ཁ་ཤས་འདིའི་རྐྱེན་གྱིས་གཅིག་ནི་ཡག་པོ་ཞེ་པོ་ཅིག་ལབ་དགོས་རེད། གཅིག་ནི་སྡུག་ཅག་ཞེ་པོ་ཅིག་ལབ་ཀྱི་འདུག་ཨ། དེ་འདྲའི་གནད་འགག་ལ་ཨ་ནི་ཉེན་ཁ་ཚ་པོ་འདུག་ཨ། གཅིག་དེ་རེད། གཉིས་དེ་ནི་དོན་ཚང་མ་ལོ་ཚིག་ལ་བརྟེན་ནས་གྲུབ་དགོས་ཡོད་པ་སོང་ཙང་ཚིག་མ་ནོར་བ་དཔེ་མ་སྲིད་གལ་ཆེན་པོ་རེད་བ། ཚིག་ནོར་སོང་ན་བཤད་དགོས་དོན་དག་དེ་ཏག་ཏག་གོ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་རྟགས་འཇུག་ལ་སོགས་པ་ད་ཡི་གེ་ག་འདྲ་ཡིན་པ་ཡིན་ནའི་དེ་གལ་ཆེན་པོ་ཡིན་པ་ད་སྨོས་མེད་རོ་ཞིག་རེད་དེ། ལགས་སོ་རྒན་ལགས། ཨ་ནི་ད་ལྟ་ད་སུམ་ཅུ་པའི་འགྲོ་ན་ཡིན་པ་ནི་རྒན་ལགས། ད་སུམ་ཅུ་པ་ཡག་པོ་ཅིག་སྦྱངས་པ་ཡིན་ན་ང་ཚོ་ཕྲད་དང་རྣམ་དབྱེ་གི་འགྲོ་སྟངས་དང་དེ་ཚོ་ཡག་པོ་ཆགས་ཡོད་རེད་བ་རྒན་ལགས། རྟགས་འཇུག་པ་ཡག་པོ་ཅིག་ཤེས་པ་ཡིན་པ་ཡིན་ན་ད་ལྟ་རྒན་ལགས་གོང་ལ་ཡང་བདག་གཞན་དུས་གསུམ་དང་ད་ལྟ་བྱ་བྱེད་ལས་གསུམ་དེ་གའི་ངོ་སྤྲོད་གནང་སོང་བ། དེ་གས་དེ་ཡང་དག་པ་ཅིག་སོ་སོས་ཤེས་པ་ཡིན་ན་མ་འོངས་པ་ལ་ཡང་སོ་སོ་བོད་པའི་སྐད་ཡིག་དེ་མར་ཁྲིད་ཡོང་དུས་དགོངས་པ་ལ་ཡང་ཕན་ཐོགས་འགྲོ་དེ་གོ་བ་ཡོང་གི་རེད་རྒན་ལགས། ད་དེ་སྤྱིར་བཏང་འདུག་སེ་བྱས་བྱས་དྲི་བ་དེ་ལན་དེ་ཚང་མ་ལ་གཅིག་པ་རུ་ཆགས་བསྡད་ཀྱི་རེད་བ། ཡིན་ནའི་ངས་འདུག་སེ་གོ་ཡ་བྱས་པ་ཡིན་ན། ང་ཚོ་སྐད་ཡིག་གཅིག་པོ་མ་རེད། ལུང་པ་ག་གི་སྐད་ཡིག་སྦྱངས་པ་ཡིན་ནའི་བརྡ་སྤྲོད་དེ་སྦྱང་དགོས་རེད་སྦྱང་དགོས་མ་རེད། དང་པོ་ད་དྲི་བ་དེ་སླེབས་ཀྱི་ཡོད་ཟེར་བ། ཁ་ཤས་ག་རེ་གསུངས་པ་བརྡ་སྤྲོད་སྦྱང་དགོས་ཡོད་མ་རེད། གང་ཡིན་ཟེར་ན། ཨ་ནི་སོ་སོའི་སྐད་ཡིན་པ་སོང་ཙང་བརྡ་སྤྲོད་དེ་རང་བཞིན་གྱིས་ཡོད་ཡོད་པ་རེད། དེ་ཡིན་པ་སོང་ཙང་ག་རེ་བྱས་ནས་དམིགས་བསལ་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད་ཟེར། དེ་འདྲའི་བསམ་ཚུལ་དེ་ང་ཚོ་ཚང་མ་ནུབ་ཕྱོགས་ལ་ཏན་ཏན་བྱུང་ཡོད་ས་རེད། སྔ་མོ་ཡིན་ན་ཨ་ནི་ཨིང་ལན་དེ་ཚོ་ཡིན་ན་ཨ་ནི་བརྡ་སྤྲོད་ཀྱི་སློབ་གྲྭ་ཟེར་མཁན་དེ་འདྲ་ཡོད་རེད། བར་ལམ་གཅིག་ནས་ཨ་ནི་ཡང་བརྡ་སྤྲོད་ཀྱི་སློབ་གྲྭ་དེ་འདྲ་ཁྱོན་ནས་མེད་པ་བྱས་བྱས་སོ་སོ་རང་བཞིན་གྱི་ཐོག་ནས་བརྡ་སྤྲོད་ཏག་ཏག་ཤེས་ཀྱི་འདུག་ཨ། ད་ཡིན་ན་ཡང་དུས་ཕྱིས་ཡང་ཁ་ཤས་བསམ་བཏང་བའི་སྐབས་སུ་དངོས་གནས་དྲང་གནས་ཀྱི་བསྟན་བཅོས་ཚད་ལྡན་བྲིས་དགོས་བྱུང་སོང་ན་ཡང་མ་སྦྱངས་ནས་ཡང་ཚད་ལྡན་བྱུང་གི་མི་འདུག་ཅེས་སྦྱང་ཡ་གལ་ཆེན་པོ་རེད་ཟེར། དེ་ཡིན་པ་སོང་ཙང་སྐད་ཆ་དེ་བདེན་པ་བདེན་རྐྱང་རེད། ང་ཚོས་བརྡ་སྤྲོད་ལོག་སྦྱང་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོས་སྐད་ཆ་བཤད་པའི་སྐབས་སུ་ལས་བརྡ་སྤྲོད་ཏག་ཏག་འགྲིག་ཙང་གོ་ཐུབ་ཀྱི་ཡོད་རེད། ཉན་ཐུབ་ཀྱི་ཡོད་རེད། བརྡ་སྤྲོད་ནོར་ན་གོ་ཐུབ་ཀྱི་མ་རེད། ཉན་ཐུབ་ཀྱི་མ་རེད། དུས་གསུམ་ནོར་ན་ཕ་རོལ་པོ་གོ་ཐུབ་ཀྱི་མ་རེད། ད་ཡིན་ནའི་བསྟན་བཅོས་ཚད་ལྡན་ཅིག་བྲིས་པའི་སྐབས་སུ་ལ་དེ་འདྲའི་ཆུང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 ་མང་པོ་ཅིག་ལ་སྐྱོན་མི་ཡོང་དོན་དག་ལ་བརྡ་སྤྲོད་སྦྱངས་པ་ཡིན་ན་དམིགས་བསལ་གྱི་ཁྱད་ཆོས་ཡོད་ཡོད་པ་རེད། གཞན་བོད་པའི་སྤུ་གུ་ཅིག་སྐད་ཆ་བཤད་པའི་སྐབས་སུ་ཁོས་རྣམ་དབྱེ་ཏག་ཏག་བེད་སྤྱོད་གཏང་དགོས་རེད། ཁོས་དུས་གསུམ་ཏག་ཏག་བེད་སྤྱོད་གཏང་དགོས་རེད། གལ་སྲིད་དུས་དང་རྣམ་དབྱེ་ལ་སོགས་བེད་སྤྱོད་ཏག་ཏག་མ་བཏང་པ་ཡིན་ན་ང་ཚོ་གོ་སྐོར་ཐུབ་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་རང་བཞིན་གྱིས་ཤེས་ཡོང་དགོས་རེད། ད་ཡིན་ནའི་ཡི་གེའི་རིག་གནས་སླེབས་པའི་སྐབས་སུ་ཡང་ཡི་གེ་མ་སྦྱངས་ན་མི་ཤེས་ཅེས་གནས་ཚུལ་ཅིག་ཡོད་རེད་བ། དཔེར་ན་བོད་ལ་བསམ་བཏང་ན་མི་ཚང་མ་བོད་པ་རེད། རྣམ་དབྱེ་ཁྲག་ཁྲག་ལབ་དགོས་རེད། དུས་གསུམ་ཁྲག་ཁྲག་ལབ་དགོས་རེད། ཡིན་ནའི་གནས་ཚུལ་ཅིག་ཀློག་དགོས་བྱུང་སོང་ན། ཨ་ནི་དོན་དག་གོ་གི་མ་རེད་བ། དེ་ཡིན་པ་སོང་ཙང་ཡི་གེ་བྲིས་ཡས་དང་ཨ་ནི་ལྟ་གྲུབ་དང་འབྲེལ་བ་སློབ་སྦྱོང་བྱེད་ཡས་དང་གཞུང་ཆེན་པོ་ཀློག་ཡས་དང་དེ་འདྲས་ལ་དཔེ་མ་སྲིད་གལ་ཆེན་པོ་རེད། སྤྱིར་བཏང་ང་རང་ཚོ་མི་ཚོས་བགྲོ་གླེང་བྱེད་ཡས་འདྲ་བོ་དེ་འདྲས་དང་ཨ་ནི་ཕན་ཚུན་ཅིག་ཟ་སྐད་འཐུང་སྐད་དེ་ཚོ་ཡིན་ན་མ་སྦྱངས་ན་འགྲིག་གི་རེད། ཡི་གེ་ཀློག་ཐུབ་ཙམ་བྱུང་ན་འགྲིག་གི་རེད། དེ་ཡིན་ཙང་ལ་བརྡ་སྤྲོད་ཤེས་ན་དགེ་མཚན་དེ་ཡོད་པ་རེད། ཡིན་ནའི་བརྡ་སྤྲོད་ཆེད་དུ་དུས་ཚོད་རིང་པོ་བཏང་དགོས་ཡ་དེ་འདྲ་གལ་ཡོད་མ་རེད། དམིགས་བསལ་སོ་སོས་ཉམས་ཞིབ་བྱེད་ཀྱི་ཡིན་ན་ནི་གནས་ཚུལ་ལོགས་ཀ་རེད་མ་གཏོགས་ཅིག་གཞན་ཅིག་ཁག་ཏོ་སྐད་དྲང་པོ་བཤད་དགོས་དང་། ད་ངས་སྐད་བཤད་པའི་སྐབས་སུ་ཉན་མཁན་ཚང་མ་ལོ་ལམ་དང་ཐུགས་མཉེས་པ་ཞེ་དྲག་ཡོད་མ་རེད། དུས་གསུམ་ཁག་པོ་འདུག་གསུང་མཁན་དེ་ཚོ་ཡོད་རེད་བ། འདི་གསུང་ཡ་དེ་ཕར་བཞག་ཅིག་དུས་གསུམ་སྦྱང་རོགས་བཤད་པ་ཡིན་ན་ལས་སླ་པོ་རེད། དུས་གསུམ་མ་སྦྱངས་པ་བྱས་དེའི་ཐོག་རྙོག་དྲ་བཤད་འགོ་བཙུགས་ཚར་བ་ག་དུས་ཤེས་ཡ་ཡོད་མ་རེད། ཨོ་འདུག་སེ་རེད། མན་ངག་འགྲོ་དེ་ག་རེ་རེད་ཀྱང་དུས་གསུམ་ཏག་ཏག་ད་དུས་གསུམ་ཟེར་དེ་མན་ངག་ཟེར་ན་གཅིག་འདི་འདྲ་རེད་འདུག་ཨ། ལུང་པ་གཅིག་ནང་གྲོང་གསེབ་མི་འདྲ་མང་པོ་ཡོད་པ་ན་གྲོང་གསེབ་འདིའི་ནང་ལ་བྱེད་སྟངས་འདི་གྲོང་གསེབ་འདིའི་གི་སྐོར་འདི་ལ་ཁྱབ་ཀྱི་རེད་བ། གྲོང་གསེབ་གཞན་པ་ལ་མ་ཁྱབ་པ་བྱས། གྲོང་གསེབ་གཞན་པ་དེ་ལ་ཁོ་རང་ཁོ་རང་གི་ལམ་ལུགས་སྲོལ་བྱས་འདི་གྲོང་གསེབ་གཞན་པ་ལ་མ་ཁྱབ་པ་བྱས། ཡིན་ནའི་ནང་གསེས་གཅིག་གི་ནང་འགྲོ་སྟངས་ཅིག་འདུག་བ། འདི་ནང་བཞིན་དཔེར་ན་ཆ་བཞག་ན་དུས་གསུམ་བསམ་བཏང་མཁན་ཡིན་ན་ཨ་ནི། མགོ་ཅན་གྱི་རིགས་དེ་ལ་ཁོ་ཡང་ཁོ་རང་འགྲོ་སྟངས་གཅིག་འདུག་ཨ། ང་ཚོ་གྲོང་གསེབ་གཅིག་ནང་བཞིན་འདས་ལ་འབད་པའི་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕེལ་བའི་ཡང་འཇུག་མེད། སྐུལ་ཚིག་འཕེལ་འདི་གཅིག་རེད་དེ་རེད་བ། ཚང་མ་ལ་འདི་ཁྱབ་ཀྱི་མི་འདུག་ཨ། འདི་གཅིག་བྱས། ད་ཡང་དཔེར་ན་རིགས་གཅིག་ལ་སྔོན་འཇུག་མ་ནིང་ཡིན་མཁན་དེ་ཚོ་ལ་ཡང་ཁོ་རང་འགྲོ་སྟངས་གཅིག་ཡོད་རེད། དཔེར་ན་ཆུ་བཀག་པ་དེ་ཚོ་ཡིན་ན་སྔོན་འཇུག་མ་ནིང་ནས་འགོ་འཛུགས་དགོས་རེད། དགག་བྱ་ཟེར། ཨ་ནི་འགོག་བྱེད་སྔོན་འཇུག་ཨ། བཀག་ཟེར་དུས་འདས་པ་རེད་ད། ད་འདི་ལ་ཨ་ནི་མ་འོངས་པ་ཚང་མ་ལ་སྔོན་འཇུག་མ་ནིང་རེད། ད་ལྟ་བ་ཚང་མ་ལ་སྔོན་འཇུག་འ་རེད། དུས་འདས་པ་ཚང་མ་ལ་སྔོན་འཇུག་བ་རེད། ཡང་འདི་རིགས་གཅིག་འདུག་ཨ། ཡང་འདིའི་རིགས་ཁོ་རང་དགག་བྱ་འགོག་བྱེད་རེད། མིང་བཏགས་པ་ནང་བཞིན་གདགས་བྱ་འདོགས་བྱེད་བཏགས་ཐོགས་ཅིག་རེད། ས་བོན་བཏབ་པ་ནང་བཞིན་ཨ་ནི་གདབ་བྱ་འདེབས་བྱེད་བཏབ། མ་ནིང་ག་ད་གཉིས་རྐྱང་རྐྱང་ཡོད་མཁན། ཨ་ནི་སྔོན་འཇུག་འ་རྐྱང་རྐྱང་ཡོད་མཁན། ཨ་ནི་སྔོན་འཇུག་བ་རྐྱང་དེ་འདྲའི་གི་རིགས་གཅིག་འདུག་ཡང་རིགས་གཅིག་ག་འདྲ་ལབ་པ་ཡིན་ན་ཚང་མ་གཅིག་པ་ཡིན་མཁན། དཔེར་ན་མཆོད་པ་ཕུལ་བ་འདྲ་བོ་དེ་ན་མཆོད་བྱ་མཆོད་དུས་གསུམ་ཆ་ཚང་མ་གཅིག་པ་ཡིན་མཁན། ད་ཡང་དེ་མ་ཡིན་པའི་རིགས་ངེས་བཟུང་མེད་མཁན་ཨི་རེ་གུ་ལར་དེ་འདྲ་འདུག་དཔེར་ན་བཅད་བྱ་ལབ་ཡིན་ན་བཅད་བྱ་གཅོད་བྱེད་བཅད་ཆོད་བྱེད་ལབ་ཡིན་ན་ད་འདི་དང་འགྲིག་པ་གཅིག་པ་ཡིན་མཁན་ཡང་ཡོད་མ་རེད། དེ་ཡིན་པ་སོང་ཙང་འདིའི་ཆ་ནས་དུས་གསུམ་ཏོག་ཙམ་ཏན་ཏན་ཁག་པོ་ཡོད། ཡིན་ནའི་འདི་མི་ཤེས་འདྲ་བོ་འདི་འདྲ་སྐྱེ་དགོས་ཀྱི་མ་རེད་ད། ཡིན་ནའི་སྤྱིར་བཏང་བྱས་པ་ཡིན་ན་ཅིག་ཏོག་ཙམ་མ་སྦྱངས་ན་ཨ་ནི་རིགས་མི་འདྲ་བ་འདི་འདྲ་དབྱེ་བ་ཕྱེ་དགོས་རེད་བ། ད་ཡིན་ནའི་དཀའ་ངལ་ག་འཕྲད་དགོས་ལབ་ཡིན་ན་ཨ་ནི་མགོ་ཅན་གྱི་དུས་གསུམ་གྱི་རྩ་བ་དེ་བློ་འཛིན་བྱས། འདིའི་རིགས་འགྲེ་བཏང་བྱས་བྱས་དུས་ཚང་མ་ལ་དེ་འདྲའི་བསམ་མཁན་སྤུ་གུ་མང་པོ་དེ་འདྲ་ཡོང་གི་འདུག་བ། དེ་འདྲ་མ་ཡིན་པ་བྱས་ད་ལྟ་ཞུས་པ་ནང་བཞིན་རེད། གྲོང་ཚིག་གཅིག་གི་འགྲོ་སྟངས་འདི་གྲོང་ཚིག་གཞན་པ་དང་མི་མཐུན་པ་ནང་བཞིན་བྱ་ཚིག་ལ་རིགས་མི་འདྲ་མང་པོ་ཡོད་པ་བྱས། རིགས་གཅིག་གི་དུས་གསུམ་དེ་ཁོ་རང་ཁོ་རང་ལ་སྡེ་ཚན་འདི་ནང་ལོགས་ལ་གཅིག་པ་ཡིན་མཁན། འདི་ནང་ལོགས་བྱ་ཚིག་ཕལ་ཆེར་ག་ཚོད་ཡོད་པ་ཡིན་ན་ཚང་མ་གཅིག་པ་ཡིན་མཁན་དེ་འདྲ་ཡོང་གི་འདུག་བྱས་ཙང་རིགས་མི་འདྲ་ཁ་ཤས་འདི་སློབ་སྦྱོང་མ་བྱས་པ་ཡིན་ན་ཨ་ནི་རིགས་གཅིག་འདི་རིགས་གཅིག་པ་རེད་བསམ་གྱི། ཕར་ཚུར་རྒྱས་བཀལ་བ་ཡིན་ན་སྟབས་བདེ་གི་ཡོད་མ་རེད། ལགས་སོ་ལགས། ཐུགས་རྗེ་གནང་ལགས། ད་རེས། ལགས་སོ།